འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་དྲུག་པའི་ཚེས་པ་17་ནས་23་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གཉིས་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་དྲུག་པའི་ཚེས་པ་21་དང་སྤྱི་ཟླ་བརྒྱད་པའི་ཚེས་7། རེས་གཟའ་ཟླ་བ་ཉིན་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་། ཉིན་འདིར་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི། རླུང་རྟ་དར་ལྕོག་བཙུགས་པ་དང་ལྷ་ཁང་རྨང་འདིང་བ། རྟེན་བཞེངས་པ། དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། རོལ་རྩེད་ལ་འཇུག་པ། སྐྲ་སེན་བྲེག་པ། མེ་ཏོག་སྐྱེ་ཤིང་འཛུགས་པ། དགའ་སྟོན་བྱེད་པ། རྒྱན་ཆ་འདོགས་པ། བག་མ་གཏོང་ལེན་བྱེད་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་། སྐབས་དེར་མགྲོན་གྱི་གནམ་སྒོ་ཁེལ་བས་རང་ཁྱིམ་དུ་མགྲོན་འབོད་མི་རུང་བའི་ཐུགས་སྣང་ཡོང་བ་ཞུ། ཐུགས་སྣང་དགོས་རྒྱུ་ལ་སྔ་དྲོ་ཆུ་ཚོད་9་དང་སྐར་མ་48་ནས་བི་ཏིའི་ལྷོ་ནུབ་ནས་བྱང་ཤར་ཕྱོགས་སུ་རྒྱུ་བས། ཕྱོགས་དེར་ལས་དོན་རིགས་གཉེར་བར་འཛེམ་དགོས་ཀྱི་འདུག་ཁྱད་པར་ནད་པར་མེ་བཙའ་དང་གཤག་བཅོས་བྱ་རྒྱུ་སོགས་ལ་ཉེན་པས་འཛེམ་པ་གནང་དགོས། གལ་ཏེ་བྱེད་དགོས་ཚེ། བི་ཏིའི་སྟོད་ཕྱོགས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ཀ་ཆགས་པ་དང་། ཆོས་སུ་གནམ་ས་གནང་སྐྱེས་སློང་ན་དེའི་ཉེས་པ་ཟློག་ཐུབ། གོང་གསལ་ཆུ་ཚོད་ནས་ཚོང་ལས་གསར་འཛུགས་བྱ་བའི་ལས་རིགས་རྣམས་འཛེམ་དགོས་པ་དང་། གཞན་ཡང་སྤང་བྱ་གཙོ་བོ་ནི་ས་བདག་གཟན་ཕུང་བྱང་ནས་ལྷོ་རུ་རྒྱུ་བའི་ཕྱོགས་དེར་བརྟེན་ནས་ལས་དོན་འགོ་བརྩམ་མི་རུང་། བོད་ཟླ་དྲུག་པའི་ཚེས་པ་22་དང་སྤྱི་ཟླ་བརྒྱད་པའི་ཚེས་8། རེས་གཟའ་མིག་དམར་ཉིན་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་། དེ་ཉིན་རླུང་རྟ་དར་ལྕོག་བཙུགས་པ་དང་རབ་གནས་དང་ལྷ་རྟེན་བཞེངས་པ། སྨན་སྦྱོར་བྱེད་པ། མེ་བཙའ་རྒྱག་པ། བཟློག་པ་དང་མདོས་ཟོར་འཕེན་པ། ཁྲིམས་ལ་ཞུ་གཏུག་བྱེད་པ། དམག་དཔོན་བསྐོ་བ། བུ་ལོན་སྙེག་པ། ཁྱི་གསོ་བ། ཁྱིམ་གསར་འཛིན་པའམ་ཁང་པ་སྤོ་བ་བཅས་ལ་བཟང་། དམིགས་བསལ་ལོ་ཟླ་རྟ་དང་སྦྲུལ་གཉིས་ཀྱི་བླ་གཟའ་དང་ཕག་དང་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ། ཡིན་ན་ཡང་ལོ་ཟླ་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན་པ་འདུག་སྨན་པ་རྣམ་པའི་ཐུགས་སྣང་དགོས་རྒྱུ་ལ་དེའི་རིང་ནས་ལྕགས་ཁམས་གློག་རྩ་ཞག་72་རྒྱུ་ཡི་འདུག་བོད་ཚེས་22་ནི་ཚོང་གི་གནམ་སྒོ་ཡིན་པས་ཚོང་དང་འབྲེལ་བའི་ལས་རིགས་སོགས་འགོ་བརྩམ་མི་རུང་། གཞན་ཡང་འཛེམ་བྱ་གཙོ་བོ་ནི་བྱིས་པའི་སྐྱེས་སྐར་གྱི་དགའ་སྟོན་དང་ཕྲུ་གུ་མ་ཆགས་ཐོག་མ་ཁྱིམ་ནས་སྒོ་ཐོན་མི་རུང་བས་འཛེམ་པ་གནང་དགོས། གཟའ་འཁོར་འདི་ནང་བུམ་སྟོང་བྱང་དུ་ཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་བསྒྲུབ་རྒྱུ་རྣམས་འཛེམ་པ་གནང་དགོས། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་8་ཉིན་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།